ཨ་ནི་ཡོད་ན་མེད་ན་འདི་བུ་ཡ་རབས། བུ་ཡ་རབས་སྐུ་ཅིག་ཁོ་གི་པར་སོ་ན་ལི་ཊི་འདི་ངེད་ཀྱི་ལབ་ན་འདི་འདུག་ད། རྩིས་ཚ་བོ་འདྲ་བོ་ཞིག་མཐོང་གི་འདུག་གདོང་པ་འདིར་ལྟ་ན། འོ་ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དྲང་པོ་ཤོད་མ་བཟོས་གོ་ཁྲེལ་སོང་། ག་ཅི་ལབ་ན་ད་ངེད་ཀྱི་མང་པོ་ཅིག་ལབ་ཡོད་རེད། ད་ལྟ་བར་དུ་ཡ། ཀོན་ཊོ་ཝར་སི་ནང་ང་འཛུལ་སླེབས་ཀྱི་མེད་ལབ་འགྲོ། ཁྱོད་ཚང་མ་ཧ་གོ་གི་རེད་ད། ད་ང་ད་ལྟ་ལོ་ཀི་བེད་ཁོ་ར་ཡུ་ཊུབ་ནང་ད་ང་མེད་པ་ལྟ་བུ་རེད་ད། ཡོད་མེད་སུ་གང་ཅིག་ཧ་གོ་མ་རེད་ད། བུ་ཡ་རབས་ཀྱི་བརྙན་ཐུང་བཟོ་གོ་རེད་བཟོ་གོ་མ་རེད་སུ་གང་ཅིག་ཧ་གོ་མ་རེད་རོ། མ་གོ་རྒྱུ་མཚན་ག་རེ་ལབ་ན་ངེད་ཀྱི་ཀོན་ཊོ་ཝར་སི་ལ་ལག་པ་འཐམ་གྱི་མེད་ལབ་འགྲོ། ལག་པ་འཆང་གི་མེད། ཀོན་ཊོ་ཝར་སི་དེ་ཡག་པོ་མི་འདུག་མཚན་མོ་གཉིད་ཁུག་བཅུག་མི་འདུག་ཞོགས་ཀས་ལངས་བཅུག་མི་འདུག་རོ། འོན་ཏེ་ང་ལག་པ་འཆང་ཡ་མེད་ལབ་ལབ་ཡ་རོ། ཁྱོད་རང་ཚོ་ཧ་གོ་རེད་ད། བུ་ཡ་རབས་ཀོན་ཊོ་ཝར་སི་ད་ཁྱོན་ནས་ལག་པ་འཆང་གི་མེད་ལབ། ཡིན་ན་ཡང་ཀོན་ཊོ་ཝར་སི་གི་ཚུར་ཁྱེར་སླེབས་ཡོད་རོ། ད་ལྟ་རང་ང་ག་ལེ་རེད། ང་ལ་བརྙན་ཐུང་ཅིག་འབྱོར་སོང་རོ། ངའི་རོགས་པ་དེ་ཚོ་བཏང་སླེབས་ཡོད་ད་རོ། ད་ཉི་མ་ཁ་ཤས་བདུན་ཕྲག་གཅིག་ཡོད་ང་དཔེ་སྐྱིད་པོ་བསྡད་ཡོད་ད། སི་སང་ང་རང་ལས་ཀ་བྱས་རོ། སོ་སོ་གི་ངའི་བཟའ་ཟླ་གི་ད་ལྟ་དེ་སི་པན་གསར་པ་ཅིག་བཟོས་ཡོད་རོ། སི་པན་དེ་ཡར་མར་སྐྱེལ་ག་འགྲོ། ཨོ་ཌར་སླེབས་ཀྱི་འདུག་ཡར་མར་སྐྱེལ་ག་འགྲོ། ཨེ་འདྲ་བྱེད་ཀྱི་རོ། ཨ་ནི་ད་དུང་ཡང་ད་མོ་ར་འགྲོ་ཡིན་ན་མུ་མཐུད་ད་སི་པན་བཟོས་བསྡད་ཡོད་རེད་ཡ། ད་ཡག་པོ་འགྲིམ་གྱི་འདུག་ལབ་ནས་ཡར་བཟོས་བསྡད་ཡོད་རེད་ཡ། ཨ་ནི་དེ་འདྲ་ལ་བི་ཟི་བསྡད་ཡོད་དུས་ཡ། ཡང་བརྙན་ཐུང་ཅིག་འབྱོར་སླེབས་འདུག་ང་ལ་ཡ། བུ་མོ་གཅིག་གིས་ད་ཁྱེད་རང་གི་སྐོར་ལ་སྡུག་ཅག་ལབ་ཤག་ལབ་འགྲོ། ད་ཁ་ཆུར་ད་ལབ་དེ་ཁྱོད་རང་ཚོ་ལ་ད་གཟིགས་མོ་བ་ལབ་དེ་ར། བུ་མོ་གཅིག་ལབ་ཚར་ལོར་ང་ད་དྲང་པོ་ཤོད་ང་ད་ལན་ལམ་སང་རྒྱག་གི་ཡོད་ད་ནམ་རྒྱུན་ནས་ནུས་ཡ། ཡིན་ནའི་དེང་སང་དྲ་རྒྱའི་ནང་དཔེ་ཞེ་ན་ཚོ་ད་བུ་མོ་ཡིན་ཚར་ཡོད་ཅིག་ལ་རའིཊ་རོང་ལྟ་གི་མི་འདུག་མི་དེ་ཚོ་རང་བཞིན་གྱིས་ད་ང་འགྲོ་ན་དངོས་གནས་ཁོ་ར་བུ་མོ་ད་བུ་མོ་ཡིན་ནའི་འདྲ་བུ་ཡིན་ནའི་འདྲ་གཉིས་ཀ་ལྟ་གི་མེད་ད་དྲང་པོ་ཤོད་ར་ཁ་ཐུག་ལབ་གི་ཡོད་ད། དབྱེ་བ་ཕྱེ་གི་མེད་ད་དབྱེ་བ་ཕྱེ་གི་མེད། ཡིན་ནའི་ད་སྤྱི་ཚོགས་ནང་ལ་རང་བཞིན་གྱིས་དབྱེ་བ་ཕྱེ་གི་འདུག་བུ་མོ་ལབ་ན་རང་བཞིན་གྱིས་ཡག་ག་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ཅིག་སྐྱོ་བ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་བརྩི་བསྡད་ཀྱི་འདུག་འོན་ཏེ་གི་ངེད་ཀྱི་སྔོན་མ་ལབ་ཡོད་རེད་ད། ཀོན་ཊོ་ཝར་སི་ག་ཚོད་མ་ག་ཚོད་སླེབས་ན་བུ་མོ་གཅིག་གིས་ང་ལ་སྡུག་ཅག་ལབ་ན་ང་ལན་རྒྱག་གི་མེད་ལབ། ད་ད་ལྟ་དེ་ལ་མང་དྲགས་ས། བུ་མོ་དེ་བེད་སྐོར་ཚེ་དང་རྒྱས་ཤོར་བ། བུ་མོ་དེ་གིས་ང་ལ་སྡུག་ཅག་སྡུག་ཅག་ལབ་ཀྱི་འདུག་ལབ་ནས་ཡ་ང་བརྙན་ཐུང་རག་གི་འདུག་དངོས་གནས་ང་ཉལ་རོགས། ང་དངོས་གནས་ཁོ་རང་ཅིག་ཁྲག་ཅིག་ཡོད་ར། ཁོ་ལོག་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 ལས་ཞོག་འོན་ཏེ་ཆགས་ས། ཨ་ནི་ཁྱོད་རང་ཚོ་གཟིགས་དུ་རོགས། བུ་མོ་དེ་ང་ལ་ག་རེ་ལབ་ཤོག་ཁྱོད་རང་ཚོ་གཟིགས་དུ་རོགས། ཨ་ནི་ཁྱོད་རང་ཚོ་ཇཇ་བྱེད་ལོ། བུ་ཡ་རབས་ཀོན་ཊོ་ཝར་སི་ལ་དགའ་དྲན་མ་རེད་ད། ཀོན་ཊོ་ཝར་སི་ང་ཚུར་སྐྱེལ་ལེན་གྱི་འདུག་ད་ངེད་ཀྱི་མིང་དེ་འདུག་ཅིག་འདོན་ཙ་ན། ཨ་ནི་ང་མ་ལས་ཀ་མེད་རོ། ཨ་ནི་ང་ར་གསལ་བཤད་བྱེད་དགོས་ར་མ་རེད། ཨ་ཁྱོད་རང་ཚོ་གཟིགས་ལ། བུ་མོ་འདི་གི་ད་ལྟ་བུ་མོ་འདི་ལབ་ངེས་བཅུག་ར། ཁོ་རང་གི་མོ་རང་གི་ཡུ་ཊུབ་གི་མིང་ལ་ག་རེ་ཟེར་ན། ཊིན་ལཱས་ཡུ་ནི་ཝར་སི་ལབ་འདུག་ར། ཨ་ནི་མོ་གི་ད་ངའི་སྐོར་ལ་སྐད་ཆ་བཤད་བཤད་སྐད་ཆ་བཤད་དགོས་འདུག་ཁྱོད་རང་ཚོ་ཉན་ཨང་། ཨ་ནི་ཡོད་ན་མེད་ན་འདི་བུ་ཡ་རབས། བུ་ཡ་རབས་སྐུ་ཅིག་ཁོ་གི་པར་སོ་ན་ལི་ཊི་འདི་ངེད་ཀྱི་ལབ་ན་འདི་འདུག་ད། བིག་བོས་ལ་སླེབས་ཡ་གི་རང་པར་སོ་ན་ལི་ཊི་ངེད་ཁོ་གི་མཐོང་གི་འདུག་ཁོ་ཏིས། ད་བིག་བོས་ནང་སླེབས་ཀྱི་པར་སོ་ན་ལི་ཊི་ལབ་ཚར་ན་ཡོད། མི་དཔེ་སྡུག་ཅག་ལབ་འོར་ད་མོ་གི་རང་བཞིན་གྱི་ཡོད། ཁྱོད་རང་ཟ་མདོག་སྐད་ཆ་ཉན་ཨང་། རྩིས་ཚ་བོ་འདྲ་བོ་ཞིག་མཐོང་གི་འདུག་གདོང་པ་འདིར་ལྟ་ན། ད་རྩིས་ཚ་བོ་འདྲ་མཐོང་གི་ལབ་ས་ད། ངེད་ཀྱི་རྩིས་སུ་མཉམ་དུ་རྒྱག་ས་ད་བར་དུ། ཆོས་མེད་ཀྱི་ངེད་ཀྱི་མིང་བྲིས་སླེབས་ར་བ། ཨ་ནི་ང་རང་བཞིན་གྱི་རྩིས་རྒྱག་གི་ཡོད་མ་ཤེས། དེ་མིན་ང་རྩིས་རྒྱག་དགའ་དྲགས་ཨེ་འདྲ་མ་རེད་ད། མི་དཔེ་ཞི་བ་ཡིན་ད་ནང་ལོགས་ནས་ར་བ། ཨ་ནི། དྲ་རྒྱའི་ནང་སླེབས་ཚར་དུས་ཡོད། ཨ་ནི་མི་དེ་ཚོ་གི་མིང་ཚ་བོ་བཟོ་ག་སླེབས་ཨེ་འདྲ་བྱས་ན། ཨ་ནི་ང་འཁྲུག་པ་རྒྱག་གི་ཡོད། དེ་མིན་ང་འཁྲུག་པ་རྒྱག་དགའ་དྲགས་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཨ་ནི་ཁྱོད་རང་གི་ཇཇ་མེན་ཊི་དེ་ནོར་ཤག་ལབ་ད་བུ་མོ་ལགས། འདི་འདྲ་མ་གསུང་རོགས། སོ་རི། མི་ཤོད། སེ་བེ་ནི་རྗེ་ས་རེད། ཨ་ནི་སྤྱང་པོ་བེ་ནི་འདུག་ཁོ་ད་ཡ་སྤྱང་ཏོག་ལོ་ཤི་འདུག་མི། ད་ཨེ་འདྲ་ལ་སྤྱང་པོ་འདུག་ལ་མི་ལྐུགས་པ་ལ་སྤྱང་པོ་འདུག་ལབ་འོར་ད། ད་ལྟ་བར་དུ་ང་ལྐུགས་དྲགས་ནས། ངེད་ཀྱི་ཡུ་ཊུབ་ནང་ལ་ཁྱོད་ཚོ་ཧ་གོ་ར། ང་ལ་ལྐུགས་པ་དང་འདྲ་བྲིས་གོ་ར་ད་མཆན་ནང་ལ་ཡ། ཁ་ཆེ་ན་ལྐུགས་དྲགས་ནས། མཐོང་དུས་ཙམ་པ་སྤྱང་ཏོག་མཐོང་གི་ད། དངོས་གནས་སྤྱང་པོ་ཡོད་མ་རེད་ད། ངས་ལབ་ཀྱི་འདུག་ང་ཀླད་པ་ནས་བསམ་བློ་བཏང་གི་མེད། སེམས་པ་ནས་ཡ། སེམས་ཀྱི་ཚོར་སྐུལ་དེ་ངས་བྱེད་ཀྱི་ཡོད། འོ་དེ་ང་ལྐུགས་པ་ཆགས་དགོས་རེད། དེ་མིན་ང་ཀླད་པ་ནས་བསམ་བློ་བཏང་མཁན་ན་ང་ཁྱོད་རང་ལ་ལན་རྒྱག་གི་མ་རེད་ཡ། ཨ་ནི་དྲང་པོ་ཤོད་ར། མི་སྡུག་ཅག་དེ་ཚོ་ང་ལ་སྡུག་ཅག་ལབ་ན་ངས་ཕར་ལན་རྒྱག་གི་དགོས་རེད་མ་རེད། དངོས་གནས་སྤྱང་པོ་ཡོད་ན་ལན་རྒྱག་གི་མ་རེད་བ། སྤྱང་པོ་མེད་ཙང་། གདོང་པ་དེ་ཡི་སྤྱང་པོ། So yeah, བུ་ཡ་རབས is a good personality to be in the Big Boss. ཨ་ནི་ནེག་སི་ཊི། མོ་ཡི་འདིར་སྟ། གར་ས་ང་བིག་བོས་ནང་སླེབས་ཀྱི་པར་སོ་ན་ལི་ཊི་ཡག་པོ་འདུག་ལབ་སོང་ར། མོ་ར་ལ་ཐུགས་རྗེ་གནང་ལབ་ར། ཨ་ནི་ངས་རྩེད་མོ་ལབ་ར། ཨེ་འདྲ་འགྲོ་དམིགས་བསལ་ག་རེ་དགོས་ཀྱི་མེད། ད་རིང་ག་ལ་ཡིན་ར། ཨ་ནི་མི་ལ་ཀོན་ཊོ་ཝར་སི་རྫུན་མ་ཅིག་ཁྱེར་སླེབས་ར། མོ་རང་འགྲོ་ནས་ད་ལྟ་ཡུ་ཊུབ་པར་གསར་པ་རེད་ཤག་ ཨ་ནི་བརྙན་ཐུང་དེ་ཚོ་དཔེ་ཆོབ་ཚོ་ཟིག་འདུག་ར། ངེད་ཀྱིས་མོ་ལ་མཆན་བྲིས་ཡོད་ར། དངོས་གནས་ར་ཡག་པོ་བྲིས་འདུག་མུ་མཐུད་ནས་ད་ག་ར་བྱེད་རོགས་བྱེད་རོགས། ག་ཅི་ན་དེང་སང་དུས་ཚོད་འདི་རྦད་ཁོ་ར་ད་ནེ་གེ་ཊིབ་ཚ་དྲན་རོགས། ནེ་གེ་ཊིབ་ཚ་དྲན་ནས་ཨ་ནི་འདི་འདྲའི་བར་ལ་ཡ་ཆོབ་ལ་ངེས་འགྲོ་ཡོད་ན་ཡང་དེ་ཅིག་བྲོ་བ་ཆེན་པོ་འདུག་ང་ར་འགྲོ་ན་བིག་བོས་ན་ལས་ག་བ་ལས་ཡོད་ཅང་སོར་ཡོད་མ་རེད་ཡ། གལ་སྲིད་བོད་པ་གི་བིག་བོས་ཏུ་ཞོག་བྱས་ན་ཡ་ཀ་རོར་གཅིག་སྤྲད་དགོས་གཉིས་སྤྲད་དགོས་ལབ་ནས་ང་ལི་ཡོད་ར་མ་རེད་ཡ། སྤྲད་ག་བྱས་ན་ཡ་ལག་པ་ལ་རག་ག་བྱས་ན་ཡ་ཧ་གོ་མ་སོང་ཡ། དེ་མིན་སྤྲད་དགོས་གཉིས་འདྲ་བྱེད་དགོས་ལབ་ན་ང་འདི་བོར་བྱེད་ཀྱི་མ་རེད་ཡ། ལི་ཡོད་ར་བར་དུ་དངོས་གནས་ལས་རོ། ག་ཅི་ན་ན་ཆོ་མི་དགོས་དེ་ཚོ་འདི་རེད་ཡ། ཨ་ནི་དེ་འདྲའི་པེ་ཤ་ཞིག་དང་ཨ་ནི་དངོས་གནས་བར་སྐྱིད་པོ་ཡོང་ས་མ་རེད་ཡ། ཨ་ནི་གེམ་བླིང་ཐོབ་རྒྱུ་འགྲོ་རོ། ཨ་ནི་འདི་སྦག་བརྒྱབ་ནས་ཐོབ་རྒྱུ་གི་པེ་ཤ་འགྲོ་ད། ལོ་ཊ་རི་གི་ཐོབ་རྒྱུ་པེ་ཤ་འགྲོ་ད། འདི་བྲོ་བ་མི་འདུག་ཡ། ལམ་སང་འདི་མེད་པ་འགྲོ་ཆགས་ཀྱི་འདུག་ཡ། འོན་ཏེ་སོ་སོ་དཀའ་ལས་བརྒྱབ་ནས་ད་སྒོར་མོ་10་20་ག་ཚོད་བསགས་ནས་རོ། དཔེར་ན་ཆ་བཞག་ན་དགུན་ཚོང་རྒྱག་དུས་ག་འདྲ་སྐྱིད་པོ་འདུག་རོ། དགུན་ཚོང་བརྒྱབ་ནས་དཀའ་ལས་སྨྱོན་པ་འགྲོ་རྒྱག་རོ། རྔུལ་ནག་རྫི་རྫི་རྒྱག་ཨ་ནི་ག་རེ་ཟེར་དགོང་དག་ཡང་པེ་ཤ་གྲངས་ཀ་རྩིས་བྱེད་དུས་ཅིག་སྐྱིད་པོ་དང་འགྲོ་སོང་བཏང་རྒྱུ་དང་ཅིག་དགུན་ཚོང་གི་པེ་ཤ་བསགས་རྒྱུ་དང་ག་འདྲ་སྐྱིད་པོ་འདུག་རོ། གཅིག་པ་གཅིག་གིས་ད་ཕྱི་རྒྱལ་ཁག་དེ་བ་ལ་སྙིང་རྗེ། ཁོ་རང་ཚོ་གི་དཀའ་ལས་ཡོད་རྒྱག་དགོས་རེད། ད་དཀའ་ལས་ཡོད་རྒྱག་བྱས་ཨ་ནི་པེ་ཤ་བསགས་དགོས་རོ། པེ་ཤ་བསགས་རྒྱུ་དེ་སྐྱིད་པོ་ཡོད་རེད། པེ་ཤ་གཏོར་དུས་ཡ་ཡ། ཨ་ནི་དེ་མིན་རྡོག་པོ་ལ་པེ་ཤ་གཅིག་ཡོད། སྒང་ནས་ད་དངོས་གྲུབ་ཐོབ་ཀྱི་འགྲོ་པེ་ཤ་འགྲོ་རག་ན་ད་དངོས་གནས་སྐྱིད་པོ་སྐོར་བྱུང་ས་མ་རེད་ཡ། ཨ་ནི་ང་ར་ཌི་ཛརབ་བྱེད་དགོས་དྲན་མི་འདུག་ར། ཨ་ནི་དེ་འདྲ་སོང་ཙང་བིག་བོས་ན་ད་ང་ལི་ཡོད་ར་མ་རེད། ཨ་ནི་འདི་ལ་གོ་དྲན་སོང་ར། མོ་ད་ལྟ་གསར་པ་རེད་ཤག་ཡུ་ཊུབ་པར་ཡ། མོ་ལ་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད་ར། ཨ་ནི་ངས་ད་ག་ངེད་གཉིས་ཀྱི་ད་རེས་བརྙན་ཐུང་དེ་བཟོས་ཡོད་ར། ཨ་ནི་ཀོན་ཊེན་རབ་དང་རིམ་པ་མང་པོ་སླེབས། ད་དེང་སང་རྦད་ཁོ་ར་འདིར་ད་ང་ཀོན་ཊེན་ལ་ཞུགས་ཞུགས་ང་བསམ་བློ་བཏང་ཐུབ་མི་འདུག་ཡ། བསམ་བློ་བཏང་གི་ཡོད་ད་ང་ཉོབ་ཀྱི་འདུག་ཨ་ཁ་ད་ངེད་ཀྱི་པབ་ལིག་ལ་ངས་ཨེན་ཊར་ཊེན་མེན་ཊི་བྱེད་ཐུབ་མ་སོང་ལབ་ནས་ཡ། ད་རིང་ཉི་མ་རྟག་པ་གཅིག་བླུག་ཐོག་བྱོས་དང་བརྙན་ཐུང་ཡ་མགོ་བཏོན་ཡིན་ནས་གཅིག་ཡ། ངེད་ཀྱི་གཅིག་གཅིག་བླུག་ཐོག་བྱོས་དང་བརྙན་ཐུང་མགོ་བཏོན་མང་པོ་བླུགས་ཡོད་ར། ཨ་ནི་དགོངས་འགལ་མེད་པ་ཞུ། ད་ང་ལ་སྙིང་རྗེ་རྒྱབ་སྐྱོར་བྱེད་མཁན་ཡོད་ར། ཁྱེད་ཚོ་ཡང་རེ་བ་བཅོལ་བྱས་བསྡད་ཡོད་ཀྱི་རེད་ཡ། བུ་ཡ་རབས་ཀྱི་བེང་གར་ག་དུས་བླུག་གི་ཡོད་ན་བེང་གར་ག་དུས་བླུག་གི་ཡོད་ན་ལབ་ར། སེམས་ཤུགས་མ་ཆག་རོགས་བྱེད་ར། ཉི་མ་གཅིག་ངས་ག་རེ་ཧ་གོ་དེ་རིང་དགོང་དག་རང་བླུག་སྲིད་ཀྱི་རེད། ད་ངེད་ཀྱི་ཡོད་བེང་གར་ཡོད། ད་ང་གཙོ་བོ་དེ་བསམ་བློ་བཏང་མ་ཐུབ་ར། བསམ་བློ་བཏང་རྒྱུ་ལིང་མི་འདུག་ང་ཕོ་ཀ་སི་འདི་ཁྲིད་འགྲོ་འདུག་ཡ། གཅིག་ཡོད་བསམ་བློ་ཡོད་ཁྲིད་འགྲོ་འདུག་ག་ཅི་ལབ་ན་ད་ལྟ་ང་ལས་ཀ་བྱེད་དུས་ར། སྙིང་རྗེ་འཇིགས་མེད་ཆོས་སྒྲོན་སྐྱེ་དམན་རོགས་པ་བྱེད་དགོས་ར། མོ་གིས་སྙིང་རྗེ་སི་པན་བཟོས་དཀའ་ལས་རྒྱག་སྡོད་དུས་ཨ་ནི་དཀའ་ལས་ཁག་པོ་འདུག་ར། སི་པན་བཟོས་དེ་ང་ཚོ་ཐབ་ཚང་ཆུང་ཆུང་ཡོད་འདྲ་བྱེད་དུས་སྙིང་རྗེ་མོ་རང་ཡང་ཚ་བ་ཚིག་གི་འདྲ་བྱེད། ཨ་ནི་གཅིག་ག་ལ་ཀོན་ཊི་ཊི་མང་པོ་བཟོ་དགོས་ར། མང་པོ་བཟོ་དགོས་ཡོད་དུས་ཡང་དཀའ་ལས་ཡོད་འདུག་ར། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ཁག་ནས་ང་ལ་ད་ཨོ་ཌར་དཔེ་མང་པོ་སླེབས་སོང་ར། ཚང་མ་ལ་ད་ཐུགས་རྗེ་གནང་ལབ། ད་ཁྱོད་རང་ཚོ་རྒྱབ་སྐྱོར་བསྟན་བྱས། ཨ་ནི་ང་ར་ད་ཡུ་ཊུབ་ལ་ཕོ་ཀ་སི་ལེན་ཡོང་འདུག་ལབ་ཤག་ཡིན་ནའི་ང་ཡུ་ཊུབ་ག་དུས་ན་བསམ་གྱི་ཡོད་འདུག་ལོ། ཡུ་ཊུབ་ནང་ལ་ད་ག་ལེ་རེ་སྙིང་རྗེ་ངེད་ཀྱི་པབ་ལིག་འདི་ཚོ་སྙིང་རྗེ་ཨེན་ཊར་ཊེན་མེན་ཊི་ཅིག་སྤྲད་དགོས་སྤྲད་དགོས་དྲན་ཕྱིར་བ། དྲན་དྲན་དྲན་ང་ཀླད་པ་ལ་པྲེ་ཤར་ཨེ་འདྲ་མང་པོ་སླེབས་འདུག་ཡིན་ནའི་ཡང་ཡོང་གི་མི་འདུག་ཡ། ཨ་ནི་ཐང་ལ་བབས་དུས་ཡ་ཁ་ལོར་ད། ད་མགྱོགས་པོ་མགྱོགས་པོ་ནས་ལས་བཟོ་ཐུབ་ཡ་འགྲོ་ཡོད་མ་རེད་བ་ཡ། ཁ་ཅན་དེང་སང་དུས་ཚོད་ཁོ་ར་གཅིག་ཨེ་འདྲ་འགྲོ་ཆ་སྡོད་དུས་ཡ། ཨ་ནི་དཀྱིལ་མ་ལ་གད་མོ་ཤོར་བཅུག་ཡ་འགྲོ་ད། ཁྱོད་རང་ཚོ་གད་མོ་གཅིག་རོ། སྐར་ཆ་གཅིག་གཉིས་གད་མོ་ཤོར་ཡ་རག་ན་ཡ་དགེ་བ་ར། ང་རང་གི་ལས་འགན་དེ་འགྲུབ་དགོས་ར། ང་ཡུ་ཊུབ་ནང་སླེབས་དགོས་རྒྱུ་མཚན་ཁོ་ར་ད་ག་རང་ཡིན་པ། ཁྱོད་རང་ཚོ་ཧ་ཧུ་སྐྱིད་པོ་བྱ་ཡ་ཅིག་ཡ། དེ་མིན་སེམས་ལ་བརྡབ་གསིག་བཏང་ང་དེ་འདྲའི་རྩ་བ་ཉིད་སླེབས་མེད་ར། ཡིན་ནའི་ད་ཞར་དང་ཞོར་ལ་རག་གི་ར་ད། It's a part and parcel ར། མ་རེད། Part and parcel ར། ཨེ་འདྲ་འགྲོ་ཡིན་ར། ཨ་ནི་ད་རེས་ངའི་བརྙན་ཐུང་དེ་ཁྱོད་རང་ཚོ་ག་འདྲ་བྱུང་སོང་མཆན་ནང་སྐྱོན་རོགས་བྱེད། ཨ་ནི་པྲེང་མང་པོ་སླེབས་ཀྱི་རེད་ད། པྲེང་ངེད་ཀྱི་འདྲ་མ་འདྲ་ཚད་དང་རྒྱས་པ། ཨ་ནི་ངས་འདི་ལས་ད་ང་ལ་ད་བརྙན་ཐུང་ཟེར་མཁན་མང་པོ་ཡོད་རེད། ད་ད་ལྟ་ཡང་གནས་ལ་དགའ་དད་པ་ཡོད་མཁན་རེད་བ། གནས་ལ་དད་པ་ཡོད་མཁན་དཔེ་མང་པོ་སྙིང་རྗེ་ལོ་རྒན་པ་རིགས་འདི་ཚོ་ཡང་ང་ལ་ལོ་རྒན་པ་རིགས་འདི་ཚོ་ང་ལ་དཔེ་དགའ་བོ་བྱེད་འདུག་ག་ཅི་ན་ན་སྙིང་རྗེ། ངེད་ཀྱི་གནས་ས་མང་པོ་མཇལ་ཁ་ཁྲིད་རེད་བ། འོན་ཏེ་ཁོང་རྣམ་པས་སྙིང་རྗེ་ང་ལ་དཔེ་གུས་བརྩི་བྱེད་འདུག་ར། ཚང་མ་ལ་ད་ལྟ་ཐུགས་རྗེ་གནང་ལབ་རོགས། ཨ་ནི་ད་ལྟ་སྒུག་ནས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། ད་དུང་དཔེ་མང་པོ་སླེབས་ད། རབ་དང་རིམ་པ་དཔེ་མང་པོ་ངས་ལབ་ཡོད་ར། བུ་ཡ་རབས་མ་ཤི་བར་དུ། ཨ་ནི་ཡུ་ཊུབ་བཟོས་མ་དགའ་བར་དུ་ཁྱོད་རང་ཚོ་ལ་ངས་གནས་དེ་ངས་བརྗེད་ཐོ་སྟོན་ཐོ་བྱེད་ད། གནས་མཇལ་ཁ་ཁྲིད་ཐོ་བྱེད་ད་ལོ། འོ་དེ་ད་ག་རང་ཡིན་རོགས། ཨ་ནི་པྲེང་ལབ་དེ་ཚོ་ཚང་མ་ངས་སུ་ཆེད་དུ་ཡིན་ལབ་ན་ད། སློབ་གྲྭ་ཕྲུ་གུ་ཀོ་ལེཇ་ཕྲུ་གུ་མཐོ་སློབ་ཕྲུ་གུ་ཡོད་རོགས། པྲེང་ལབ་ན་ཁྱེད་རང་ཚོ་མགོ་ཚོས་མེད་ན། ལས་ཀ་ཁྱད་མཚར་པོ་འདྲ་ཞེད་སྣང་ཚ་པོ་འདྲ་བྱེད་ར་ཐ་མ་ད་རྫུན་མ། འོ་འདི་བརྙན་ཐུང་འདི་སུ་ལ་རེད་ལབ་ན། ཨ་ནི་ལོ་ཆུང་ཆུང་འདི་ཚོ་དང་ལོ་ཆུང་ཆུང་འདི་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཁྱོད་རང་གི་པྲེང་གི་འགྲོ་དཔེ་ཡག་པོ་བཟོས་འདུག་རེད་རོ། ཨ་ནི་ཡང་ཁ་ཤས་ཡོད་རེད་ད། གཉིས་ཀ་ལ་དགའ་བོ་མེད་མཁན་ཡོད། གནས་མཇལ་མཁན་དང་དེ་འདྲས་ཡོད། འོ་འདི་ཚོ་ལ་གནས་ཚུལ་ཚ་བོ་ཚ་བོ་དགའ་བོ་འདུག་རོ། གནས་ཚུལ་ཚ་བོ་ཚ་བོ་ལབ་ན་ད་ལྟ་བྱུང་བཞིན་པ་ཡོད། ཡང་མིན་ན་སི་ཀེམ་སི་ཊོ་རི་ལབ་འགྲོ་ད་ཅིག་ཡོད། སི་ཀེམ་བྱུང་རྒྱུ་དང་ང་ཚོ་བོད་པ་རང་ལ་བྱུང་རྒྱུ། དེ་མིན་ད་ལུང་པ་གཞན་པ་ལ་བྱུང་རྒྱུ་འགྲོ་བཤད་པ་བྱས་ན་ཞེ་དྲག་འདི་ཆེན་མི་འདུག་ཨ་ནི་མི་དེ་ཚོ་རི་ལེཊ་བྱེད་མ་ཐུབ་ར། ཨ་ནི་བོད་པ་ནང་ག་རེ་ཡིན་ན་scam story, crime story ཨ་ནི་ག་རེ་ཡིན་ན་ཡོད་ར། འོ་འདི་ཚོ་གནས་ཚུལ་ཚ་བོ་ཚ་བོ་དེ་ད་ཡང་audience གཞན་པ་འཇུ་རེད་ཡ། འོ་དེ་གི་ངས་འདི་ན་སྦྱོང་ན་ཚང་མ་འདིར་ད། མཚམས་མཚམས་ངེད་ཀྱི་ཉོབ་ཏོ་བཟོས་རེད་ཡ། བརྙན་ཐུང་ཉོབ་ཏོ་བཟོས་ཡང་། བརྙན་ཐུང་ཉོབ་ཏོ་བཟོས་ཚར་ན་སྙིང་རྗེ་ང་ལ་རྦད་ཁོ་ར་དགའ་ངེས་མིག་བཙུམ་ནས་དགའ་ངེས་འདི་ཚོ་ལྟ་གི་རེད་ཡ། དེ་མིན་ཡང་། ཡ། Onus is on me ལས་བྱ། རོ། Onus རོ། Responsibility on me. ཨ་ནི་ཁྱོད་རང་ཚོ་དེ་ག་རེ་ཟ་སྐྱིད་པོ་བཞག་མ་བཞག་དེ་ངའི་ལག་པ་རེད། ཨ་ནི་ང་རང་དངོས་གནས་ཁོ་ར་དཔེ་སྐྱིད་པོ་དེ་ཡ། པྲེ་ཤར་དེ་ཡ། པྲེ་ཤར་དེ་ལེན་ར་དཔེ་སྐྱིད་པོ་ཉི་མ་རྟག་པ་ཡ། ང་གཅིག་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལ་ར་བྱེད་མ་ཐུབ་ར། ཏིས་ཉོབ་ཀྱི་འདུག་ད་དྲང་པོ་ཞུ། ད་ད་ལྟ་བར་དུ་ང་ད། འདི་ཟླ་བ་ད་ངས་བེང་གར་བརྙན་ཐུང་ཅིག་བཟོས་མེད་ལབ་ན་འགྲིག་གི་རེད་ད། ད་ཟླ་བ་གཉིས་ཙམ་འགྲོ་གི་འདུག་ར། ཡིན་ནའི་མགྱོགས་པོ་སླེབས་ཀྱི་རེད་ད། ཨ་ནི་ང་རང་བསམ་བློ་རྟག་པར་བཏང་གི་ཡོད། ཨ་ནི་གཞན་དང་མ་འདྲ་ཏིས་ཁག་ཁག་བྱེད་ཀྱི་ང་རང་གི་འབད་བརྩོན་བྱེད། ཨ་ནི་སྐུ་མཁྱེན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་སི་པན་ཡོད་རེད་ད་ལོ། ཁྱོད་རང་ཚོ་ཨོ་ཌར་བྱེད་ན་ལྡི་ལི་གཡས་གཡོན་འདི་ཡོད་ད་ར། ཨ་ནི་ཡང་ལྷོ་ཕྱོགས་འདི་བ་ནས་ཡིན་ཡ་ཅིག་བུ་ཡ་རབས་ཀྱི་སི་པན་འདི་བྲོ་བ་མྱོང་ངེས་འཕྲོད་ན་ཨོ་ཌར་བྱེད་ན་འགྲིག་གི་རེད། བརྙན་ཐུང་ད་ག་ཙམ་མཚམས་ལ་གོ་དེ་སེམས་པ་ཡག་པོ་བྱེད། བོད་རྒྱལ་ལོ།